རོང་པོ་རབ་བརྟན་དགོན། རོང་པོ་རབ་བརྟན་དགོན། མིང་གཞན་ལ་རེ་ཤུལ་དགའ་ལྡན་རབ་བརྟན་ཐེག་ཆེན་བཤད་སྒྲུབ་གླིང་དགོན་ཞེས་ཞུ། དེ་ཡང་དགོན་དེ་ནི་བོད་ལྗོངས་ནག་ཆུ་གྲོང་ཁྱེར་སོག་རྫོང་གསེར་སྦྲམ་ཤང་གྱང་རྒན་གྲོང་ཚོར་ཆགས་ཡོད། དགོན་དེ་ནི་དུས་རབས་13པའི་ནང་དུ་བྱོན་པའི་བཀའ་བརྒྱུད་པའི་བླ་མ་ཀརྨ་པཀྵིས་སྤྱི་ལོ་1266ལོར་རེ་ཤུལ་ཉི་མ་ཕུག་གི་སྒྲུབ་གནས་ཐོག་མར་གསར་བཞེངས་གནང་། སྤྱི་ལོ་1668ལོར་གོང་ས་ལྔ་པ་ཆེན་པོས་རི་བོ་དགེ་ལྡན་པར་བསྒྱུར་ནས་རེ་ཤུལ་དགེ་ལྡན་རབ་བརྟན་གླིང་དགོན་ཞེས་མཚན་གསོལ། དེ་ཡང་དགོན་དེར་དེ་མོ་ངག་དབང་བདེ་ལེགས་རྒྱལ་མཚན་དང་སྟག་ཕུ་གར་གྱི་དབང་པོ། ཁྲི་ངག་དབང་ནོར་བུ། སྐྱབས་རྗེ་ཕ་བོང་ཁ་པ་སོགས་དགེ་ལྡན་བསྟན་འཛིན་གསེར་རིའི་ཕྲེང་བ་དུ་མ་ཞབས་ཀྱིས་བཅགས་མྱོང་། ཡང་དགོན་སྐུ་གསུང་ཐུགས་སྤྲུལ་གསུམ་དང་མཆོད་རྟེན་བཅས་བླ་བྲང་ཁག་བཞི། མཁན་པོ་གྲགས་ཅན་ལྕང་ཆེན་འཕྲིན་ལས་རྒྱ་མཚོ་དང་སེར་སྨད་སྐལ་བཟང་རྒྱ་མཚོ། ཨརྱ་དེ་བ་སོགས་བྱོན་མྱོང་། མི་སྣ་གྲགས་ཅན་ལ་ཡང་དགོན་ཕུན་ཚོགས་རྒྱ་མཚོ་དང་དཔྱོད་ལྡན་བསྟན་པའི་རྒྱལ་མཚན། རོང་པོ་བླ་མ་བསྟན་འཛིན་དཔལ་འབྱོར། ལོ་རུ་བློ་བཟང་ཕུན་ཚོགས་སོགས་ཡོད། དུས་འགྱུར་ཡར་སྔོན་ལ་དགེ་འདུན་པ་800ཡས་མས་ཡོད་པར་གྲགས། ཕྱི་ལོ་1985ལོར་ཡང་དགོན་ཐུགས་སྤྲུལ་བསྟན་འཛིན་ཉི་མས་ཐུགས་འགན་བཞེས་ནས་ཉམས་གསོ་མཛད། དགོན་དེའི་ཡིག་ཆ་ནི་སེ་ར་རྗེ་བཙུན་པ་བཀའ་པོད་ལྔ་ཡི་འཆད་ཉན་ཡོད་ཅིང་སྔགས་ཕྱོགས་རྒྱུད་སྟོད་པའི་ཕྱག་བཞེས་ཡིན། དེ་ཡང་དགོན་དེར་ལོ་རྒྱུས་ཐོག་གྲྭ་བཙུན་སྟོང་ཕྲག་ལྷག་ཙམ་བྱུང་མྱོང་། རྒྱུད་པ་དང་མཚན་ཉིད་གྲྭ་ཚང་། སྨན་པ་ཁང་ཚན་བཅས་གསུམ་ཡོད། ད་ལྟ་དགེ་འདུན་པ་300ཙམ་དང་སྐུ་གསུང་ཐུགས་རྟེན་མང་པོ་ཡོད། ཡང་དགོན་རིན་པོ་ཆེ་གདན་ས་སྐྱོང་བཞིན་བཞུགས། དགོན་དེ་ནི་ལྗོངས་རིམ་པའི་རིག་དངོས་སྲུང་སྐྱོབ་སྡེ་ཚན་གྱི་གྲལ་ཁོངས་སུ་གཏོགས་ཡོད། དགོན་པ་ཕྱག་བཏབ་ནས་ད་བར་ཧ་ལམ་ལོ་ངོ་800ཙམ་སོང་ཟིན།